ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཀུན་བཟང་བསྟན་འཛིན་ཡིན། ད་ལྟ་བོད་མིའི་གཏམ་རྒྱུད་ཀྱི་ལས་གཞི་དེ་ཨ་ནི་ད་འགན་འཛིན་ལབ་ནའི་རེད། ད་ག་རེ་ལབ་ནའི་འོ་དེ་ང་ཡིན། ཨ་ནི་ད་རིང་བརྙན་ཐུང་དེ་བཟོ་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཞུས་པ་ཡིན་པ་ཡིན་ན། དང་པོ་ཉིད་ལ་ཡ་གཅིག་བོད་མིའི་གཏམ་རྒྱུད་སྐོར་ལ་ཡ་ལས་གཞི་འདི་ཧ་མ་གོ་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཁོང་ཚོ་ལ་ཡ་དམིགས་བསལ་གྱི་འགྲེལ་བཤད་ཅིག་དང་། ཨ་ནི་ཧ་གོ་མཁན་ཚོ་ལ་ཡ་ང་ཚོ་འདུག་འབོད་སྐུལ་ཆུང་ཆུང་ཅིག་དང་རེ་བ་ཆུང་ཆུང་ཅིག་འདུག་ཞུ་ཡས་ཡོད། ད་ཨ་ནི་ད་རིང་བརྙན་ཐུང་འདི་འདུག་བཟོ་གི་ཡོད། ད་ཡིན་ཡང་ད་ང་ཚོ་བོད་མིའི་གཏམ་རྒྱུད་ལབ་དུས་ཙམ་པ་ཡ་ག་རེ་ལབ་པ་ཡིན་པ་ན། གཙོ་བོ་ཅིག་ང་ཚོའི་རྩ་དོན་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་རྩ་དོན་དང་འབྲེལ་བ་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་ཡ་ང་ཚོ་བོད་མི་སུ་འདྲ་ཞིག་ཡིན་པ་ཡིན་ན་ལས་ངས་ག་དུས་ཡིན་པ་ཡིན་ན་ག་རེ་བསམ་གྱི་ཡོད་ལབ་པ་ཡིན་ན། ང་རང་ཚོ་ལ་སོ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 ་མ་སྐུལ་དང་བླངས་ཀྱི་ཨ་ནི་ཅིག་འགན་དང་མ་སོང་ན་ཅིག་ཡོད་རེད། དུས་རྟག་ཏུ་བསམ་བསྡད་མཁན་མི་ཅིག་ཡིན། ད་ག་ནང་བཞིན་དམིགས་བསལ་གྱི་ད་ཅིག་ཆུང་དུས་ལོ་6་ནས་འདུག་ཚུར་བཙན་བྱོལ་སླེབས། བཙན་བྱོལ་སླེབས་པའི་རྗེས་ལ་ཡ་ཨ་ནི་ཅིག་བོད་ཁྱིམ་ལ་ཡ་འགྲོ་དུས་ཙམ་པ་ཡ་བོད་ཁྱིམ་ལ་ཡོད་པའི་སྐབས་སུ་ད་དགེ་རྒན་བཀའ་དྲིན་ཆེན་པོ་ཚོས་ག་དུས་ཡིན་པ་ཡིན་ན་ང་ཚོ་བསླབ་བྱ་ག་རེ་སྐྱོན་གྱི་རེད་ལབ་པ་ཡིན་པ་ན། ཁྱེད་རང་ཚོ་མ་འོངས་པའི་བོད་ཀྱི་སོན་རྩ་རེད་ད་ལབ་ནས་འདུག་ཅིག་ནན་ཏན་བྱས་ནས་ཨ་ནི་འདུག་ག་དུས་ཡིན་པ་ཡིན་ན་བཀའ་སློབ་གསུང་བཤད་དེ་ཡོད་པ་འདྲ་བོ་ཅིག་རེད། ད་འདི་ལབ་དུས་ཙམ་པ་ཡ་ཨ་ནི་ང་རང་འདྲ་བོ་ཅིག་གི་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ཅིག་བོད་ཁྱིམ་སློབ་གྲྭ་གི་ད་ཀྲིང་མོ་ཟས་ནས་རོ་ཨ་ནི་ཅིག་ད་དེ་ནས་མཐོ་རིམ་སློབ་གྲྭ་འདུག་སེ་བྱས་བྱས་ཨ་ནི་2007་ལ་ཡ་ད་ང་རང་ལོ་22 23་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རོ། འདིའི་སྐབས་སུ་ད་དང་ཐོག་མ་ཨོ་ཁེ་ངས་སྤྱི་ཚོགས་ལ་ཞབས་ཕྱི་ག་རེ་ཞུ་ཡས་འདུག་བསམ་བྱས་ཨ་ནི་འདུག་སེ་ཅིག་དེའི་སྐབས་སུ་ཡིན་པ་ཡིན་ན་བོད་ནས་ད་བོད་ནས་གསར་པ་སླེབས་མཁན་མང་པོ་བརྗོད་དུས་ཙམ་པ་ཡང་དེའི་སྐབས་སུ་ང་རང་གི་དམིགས་ཡུལ་དང་མ་སོང་ན་ག་རེ་ཡིན་ལབ་པ་ཡིན་པ་ཡིན་ན། ཅིག་ང་ཚོ་བོད་རང་བཙན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་དབུ་མའི་ལམ་ཡིན་པ་ཡིན་ནའི་རེད། དང་པོ་ཉིད་ལ་མི་སོ་སོ་སོ་སྒེར་དོ་བདག་སོ་སོ་སོ་རོ། ཨ་ནི་ཅིག་སོ་སོ་སོ་རྐང་པའི་སྒང་ལ་ལངས་ཐུབ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་པ་ཡིན་པ་ན། ཅིག་སོ་སོ་རྐང་པའི་སྒང་ལ་ལངས་ཐུབ། ད་སོ་སོ་ཁྱིམ་ཚང་ལ་ཡ་ཅིག་ཟ་ཡ་བཏུང་ཡ་གི་སེམས་ཁྲལ་དང་དེ་འདྲ་གང་ཡང་མེད་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་བསམ་བློའི་གུ་ཡངས་ཅིག་ཡོང་བྱས་ཨ་ནི་ཨོ་ད་ངས་རྩ་དོན་ལ་ག་རེ་ཕན་ཐོགས་འདུག་དེ་འདྲའི་གི་བསམ་བློ་ཅིག་བཏང་བྱས་ཨ་ནི་ཧ་ལམ་ལོ་11་རིང་ག་ག་རེ་བྱས་ཡིན་ཞུས་པ་ཡིན་པ་ཡིན་ན། ཅིག་བོད་ནས་སླེབས་མཁན་ཡོད་མང་པོ་ཡོད་རྒྱུ་དེ་ཚོ་ལ་ཡ་ཅིག་ཨིན་ཇི་བསླབ་ཡ་རེད། ད་ག་ནང་བཞིན་ཅིག་ཨི་མེལ་བཏང་སྟངས་བསླབ་ཡ་རེད། ད་དེ་འདྲའི་གི་ཅིག་ལས་གཞི་ཆུང་ཙག་ཅིག་ལོ་11་རིང་ག་འདུག་སྤེལ་བྱས་བསྡད་པ་ཡིན། ད་དེའི་ནང་ལོགས་ལ་བརྒྱུད་རིམ་དེའི་ནང་ལོགས་ལ་ཡ་ད་ཅིག་མ་ཞུས་པ་ཡིན་པ་ཡིན་ན་ཧ་ལམ་བོད་ནས་སླེབས་རྒྱུ་སྤུ་གུ་6800་ཡོད་ཙམ་ཅིག་ལ་ཡ་ཨ་ནི་འདུག་སེ་ཅིག་ག་ལབ་དགོས་རེད། ད་ཨིན་ཇི་ད་ཅིག་ཨིན་ཇི་ཀ་ཁ་ག་ང་ABCD་ནས་ཕྱིན་ནས་ཡར་བསླབ་བྱས་ཨ་ནི་ད་གང་ལྟར་ཅིག་ཕྱི་ད་ནི་མང་པོ་ཅིག་ཕྱིའི་རྒྱལ་ཁབ་ལ་ཡོད་རེད། ད་ཁོང་ཚོ་ཕ་གིར་འགྲོ་དུས་ཙམ་པ་ལམ་སང་ཅིག་སྐད་མཐོ་ར་པོ་རེ་རྒྱབ་ཤེས་ཡ་ཅིག་ད་དེ་འདྲའི་གི་ཅིག་ད་ག་ལབ་འབྲས་བུ་བཟང་པོ་ཅིག་ཐོབ་པ་མ་ཟད་རེད་བ། ད་དེའི་སྐབས་སུ་ཨ་ནི་ཅིག་མི་རབས་རྒན་པ་ལ་ཡ་ད་ག་ལབ་ཞབས་ཕྱི་ཞུ་ཡ་གི་ལས་གཞི་དེ་འདྲ་ཙམ་ཅིག་དཔེ་ཆ་བཞག་ན་ཅིག་ཁོང་ཚོ་ནང་གཙང་མ་བཟོ་ཡ་རེད། ད་ག་ནང་བཞིན་མི་རབས་རྒན་པ་མང་པོ་ཅིག་ད་དེ་བ་ལ་སྤུ་གུ་དང་དེ་འདྲ་གང་ཡང་མེད་ནས་ལྷག་བསྡད་དུས་ཡང་ང་ཚོའི་སློབ་ཕྲུག་ནང་ལོགས་ནས་བོད་ནས་ཡོང་མཁན་མང་པོ་ཅིག་ལ་ཡང་ཁོ་རང་ཚོ་ཕར་ཚུར་འབྲེལ་བ་བཞག་ཡ་དང་ད་དེ་འདྲའི་གི་ལས་གཞི་བྱས་བརྩམས་པ་ཡིན། ད་དོན་རྡོག་རྡོག་འདི་ག་རེ་ཞུས་པ་ཡིན་པ་ན་ཅིག་རེད། ལོ་11་2018་བར་དུ་འདུག་སེ་སྤྱི་ཚོགས་ཞབས་ཕྱི་ཅིག་ཞུས་ནས་བསྡད་པ་ཡིན། ཨ་ནི་ཕྱིས་སུ་ད་2018་ལ་ཡ་ད་ང་རང་གི་མི་ཚེ་ནང་ལོགས་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་བྱས་རེད་བ། ད་ལྟ་བོད་མིའི་གཏམ་རྒྱུད་ཀྱི་ལས་གཞི་འདི་དང་ཐོག་མ་འགོ་བཙུགས་པ་ཡིན། བོད་མིའི་གཏམ་རྒྱུད་ལས་འདི་ད་ང་ཚོ་གི་དམིགས་ཡུལ་གཙོ་བོ་གསུམ་ཡོད་ར། དམིགས་ཡུལ་དང་ཤོས་དེ་ག་རེ་ཞུ་བ་ཡིན་ན་ང་ཚོ་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཅིག་མཐུན་སྒྲིལ་ཡོང་ཡ་ར། མི་ཕར་ཚུར་ངོ་ཤེས་ཡ་གོ་བརྡ་འཕྲོད་ཡ་དེ་འདྲའི་གི་དམིགས་ཡུལ་གཙོ་བོ་ཅིག་བཅངས་བྱས་ཨ་ནི་འདུག་སེ་ང་ཚོ་བོད་མིའི་གཏམ་རྒྱུད་ཀྱི་ལས་གཞི་འདི་འདུག་སེ་2018་ལ་ཡ་འགོ་བཙུགས་བཞག་རྒྱུ་ཅིག་རེད། ད་འདི་ལབ་དུས་ཙམ་པ་ཡ་ང་ཚོ་གི་ཅིག་དམིགས་ཡུལ་དང་ཤོས་དེ་ལ་བོད་མི་ནང་ཁུལ་འཆམ་མཐུན་དགོས་འདུག་ལབ་དེ་ག་རེ་བྱས་ནས་བཞག་པ་ཡིན་ཞུས་པ་ཡིན་པ་ཡིན་ན། ཅིག་ད་ང་ཚོ་གི་ག་ལབ་དགོས་རེད། བོད་རང་བཙན་ཡིན་པ་ཡིན་ནའི་རེད། དབུ་མའི་ལམ་ཡིན་པ་ཡིན་ནའི་རེད། ད་དེ་ལ་ཡ་ང་རང་ཚོ་ནང་ཁུལ་འཆམ་མཐུན་མེད་པ་ཡིན་པ་ཡིན་ན། ང་རང་ཚོའི་ཁྱིམ་ཚང་དེ་ཅིག་ཁྲ་རོག་རོག་ཡག་པོ་ཅིག་མེད་པ་ཡིན་པ་ཡིན་ན། རེད་བ། ཨ་ནི་ཅིག་དམིགས་ཡུལ་དེ་འགྲུབ་ཡ་ལ་ཡ་ཧ་ལམ་ཁག་པོ་རེད་བསམ་གྱི་འདུག་ད་འདི་ལབ་དུས་ཙམ་པ་ཡ་ཅིག་རེད། གཙོ་ནས་ད་ལྟའི་ཆ་ལ་ང་ཚོ་ལ་ཡ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདུག་སེ་ཡོད་རེད། དེ་ལས་ད་ཡིན་པ་ཡིན་ན་ཁོ་རང་གི་དགུང་ལོ་འདུག་སེ་བལྟས་ན་ང་ཚོ་གི་དངོས་གནས་ཁོ་རང་ད་དུང་ཡིན་པ་ཡིན་ན་ལས་ཁོ་རང་ལ་ཡ་ཅིག་རེ་བ་བཅོལ་བྱས་ཅིག་གནང་རོགས་བྱེད་ད་ཞུ་ཕོད་ཡ་དེ་ཁག་པོ་རེད་བསམ་གྱི་འདུག་འདི་ལབ་དུས་ད་དུས་ཚོད་ག་པར་སླེབས་ཡོད་ལབ་པ་ཡིན་པ་ཡིན་ན་ང་རང་ཚོ་ནང་ཁུལ་འཆམ་མཐུན་བྱས། ད་ག་ནང་བཞིན་ང་རང་ཚོའི་མི་དང་བླངས་སོ་སོ་སོའི་རོ་ཅིག་ད་རེད། ཚོགས་པ་དང་གཞུང་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་ལས་ལྷག་ག་དེ་མི་མང་དེ་མང་ང་ཡོད་དུས་སོ་སོ་མི་མང་སོ་སོའི་ངོས་ནས་ཅིག་ད་ག་ལབ་དགོས་རེད། འགན་ཅིག་ལེན་བྱས་རོ། ད་ངེད་ཀྱི་རྩ་དོན་ཐོག་ལ་དེ་འདྲ་བྱེད་ཀྱི་ཡིན། དེ་འདྲ་གི་ད་ག་ལབ་དགོས་རེད། དམིགས་ཡུལ་དུ་མ་ཟིན་ན་བཅངས་བྱས་ཨ་ནི་ང་ཚོ་གི་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཚུར་འཆམ་མཐུན་ཡོང་པ་ཡིན་པ་ཡིན་ན་ རང་བཞིན་གྱིས་ཨ་ནི་ཅིག་ང་རང་ཚོའི་རྩ་དོན་དོན་དག་ལ་གོམ་པ་མདུན་སྤོས་ཨ་ནི་མགྱོགས་པོ་ཅིག་ཡོང་གི་རེད་བསམ་ནས་ཨ་ནི་འདུག་སེ་དམིགས་ཡུལ་གཙོ་བོ་དེ་བཅངས་པ་ཡིན། ད་འདི་མ་ཡིན་པའི་གཉིས་པ་དེ་ལ་ད་ད་ལྟ་ང་ཚོ་གི་ཅིག་རེད། ང་རང་ཚོའི་ད་ད་ལྟའི་གཞོན་སྐྱེས་རེད། ཡོང་བཞིན་པའི་མི་རབས་རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ཁོང་ཚོ་ལ་ད་ང་ཚོ་མི་རབས་རྒན་པས་ག་རེ་བྱས་འདུག་ད་ག་ནང་བཞིན་ད་ལྟ་བཙན་བྱོལ་ནང་ཡོད་པའི་མི་རབས་ཚོས་ག་རེ་བྱེད་ཀྱི་འདུག་ད་འདི་འདྲ་རྗེས་མ་ཁོང་ཚོ་ཡར་འཚར་ལོངས་ཡོང་དུས་མིག་ལྟ་ས་ཡོད་རྒྱུ་ཅིག་བཟོ་ཡ་གི་དམིགས་ཡུལ་གཙོ་བོ་གཉིས་པ་ལ་བཅངས་བྱས་འདུག་སེ་ད་ལྟ་ང་ཚོས་བྱེད་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ལ་ད་ད་ལྟ་ང་ཚོ་ཅིག་བོད་པ་སྤྱི་ཚོགས་ཙམ་མ་ཡིན་པའི་རེད་བ། ད་ཕྱིའི་རྒྱལ་ཁབ་མི་མང་པོ་ཅིག་གིས་ད་དུང་ཡིན་མིན་ནས་བོད་ག་པར་ཡོད་མེད་ཧ་མ་གོ་ཡ་དང་། ད་ག་ནང་བཞིན་བོད་དེ་ད་ཅིག་རྒྱལ་ཁབ་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དེ་ཧ་མ་གོ་ཡ་དང་། ད་ག་ནང་བཞིན་ཅིག་བོད་ནང་ལོགས་ལ་ད་རང་ལུས་མེར་སྲེག་དེ་འདྲས་ཅིག་160་ཙམ་ཙམ་གཡས་གཡོན་ལ་སླེབས་ཀྱོག་གི་ཨ་ནི་ཅིག་གནས་ཚུལ་ཡོད་མེད་དང་དེ་འདྲས་ཧ་མ་གོ་མཁན་ཧང་སང་མང་པོ་འདུག་རོ། ད་འདི་ལ་དུས་ང་ཚོའི་བོད་མིའི་གཏམ་རྒྱུད་ཀྱི་ལས་གཞི་གསུམ་པ་དེ་ལ་ད་ཅིག་དེ་འདྲས་ཀྱི་ད་ཅིག་ག་ལབ་དགོས། རྡ་རམ་ས་ལ་དམིགས་བསལ་རྡ་རམ་ས་ལ་ནང་ལོགས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དང་། ད་ག་ནང་བཞིན་སློབ་ཕྲུག་གི་ཚོགས་པ་ཡོང་མཁན་དང་། ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ཀྱི་ད་ཅིག་ག་ལབ་དགོས། སྐུ་ཚབ་ཡོང་མཁན་དང་དེ་འདྲས་ལ་ད་ང་ཚོ་གི་ཅིག་བོད་མིའི་གཏམ་རྒྱུད་བརྒྱུད་ནས་ད་ཅིག་བོད་དོན་སྐོར་ལ་ཡ་ཨ་ནི་འདུག་སེ་འགྲེལ་བཤད་རྒྱག་ཡ་གི་དམིགས་ཡུལ་གཙོ་བོ་བཅངས་བྱས་དེ་བྱེད་ཀྱི་ཡོད་རེད་བ། ད་འདི་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། དེ་ལས་ཡང་ཧ་མ་གོ་མཁན་ཚོ་ལ་དེ་ཅིག་འགྲེལ་བཤད་ཞུས་ན་བསམ་སོང་། ད་འདི་ལབ་དུས་ཙམ་པ་ཡ་ང་ཚོ་གི་ལས་གཞི་འདི་ཚོའི་ནང་ལོགས་ཅིག་མི་རབས་རྒན་པ་ལ་དྲི་བ་དྲིས་ལན་བྱེད་ཡ་དེ་འདྲ་ཡོད་རེད། ད་དེ་ནས་གཙོ་བོ་དེ་ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་དམངས་རང་ལ་བཞག་དགོས། དམངས་ནང་ལོགས་བཞག་བྱས་ད་སོ་སོ་སོ་ཅིག་མི་ཚེ་ལོ་རྒྱུས་རེད། ད་ག་ནང་བཞིན་ད་སོ་སོ་ཅིག་འོ་ང་འདིའི་སྐོར་ལ་ཤེས་འདོད་སུ་ལ་ཡོད་པ་ཡིན་པ་ན་ང་ཚོ་གི་སྡིངས་ཆ་དེ་ཕུལ་གི་ཡོད་རེད། ད་ཡིན་པ་ཡིན་ན་འདི་ནང་ལོགས་ནས་ཡང་ཅིག་ག་ལབ་ཆོལ་ཁ་ཆོས་ལུགས་ཁྱེར་བྱས་སྒྲུང་བཤད་མཁན་དང་དེ་འདྲ་ཡོད་པ་ཡིན་ན་ཡང་ང་ཚོ་གི་སྡིངས་ཆ་དེ་ཕུལ་གི་ཡོད་མ་རེད། ད་གཙོ་བོ་ང་རང་ཚོའི་དམིགས་ཡུལ་བཅངས་ཡ་དེ་ད་གིན་ཞུས་པ་ནང་བཞིན་རེད། བོད་མི་གཅིག་སྒྲིལ་ཡོང་ཡ་ཆེད་དུ་ང་ཚོ་གི་དམིགས་ཡུལ་དང་པོ་དེ་ཡིན་དུས་ཙམ་པ་ཡ་ཅིག་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་ཡ་དང་དེ་འདྲའི་གི་ལོ་རྒྱུས་དང་སྒྲུང་དང་དེ་འདྲ་ང་ཚོ་དམིགས་བསལ་གྱི་ཁྱེད་དེ་ནང་ལོགས་སྡིངས་ཆ་དེ་ཕུལ་གི་ཡོད་མ་རེད། ད་དེ་ནས་ཅིག་ད་ལྟ་བོད་མིའི་གཏམ་རྒྱུད་ཀྱི་འགྲོ་སྟངས་དང་མ་སོང་ན་ད་ད་ལྟ་ག་འདྲ་ཆགས་ཡོད་ག་འདྲ་ཡོད་རེད་ཞུ་བ་ཡིན་པ་ཡིན་ན་རེད་བ། དང་པོ་དེ་ལ་ང་ཚོ་ཚོགས་པ་དེ་འདྲ་གང་ཡང་མ་རེད། རེད་བ། ཚོགས་པ་དེ་མེད་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཞུ་བ་ཡིན་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་རེད། རེད་བ། དེ་མ་ཡིན་པའི་བོད་པའི་སྤྱི་ཚོགས་མ་ཡིན་པའི་བོད་པའི་རྒྱབ་སྐྱོར་ཚོགས་པ་ཧང་སང་མང་པོ་ཡོད་རེད། ཧང་སང་མང་པོ་ཡོད་རེད། ད་འདི་ལབ་དུས་དེའི་སྒང་ལ་ཡང་ང་ཚོ་ཅིག་ང་ཚོ་བོད་མིའི་གཏམ་རྒྱུད་ཡིན་ལབ་ནས་ལོགས་ཀ་ཞིག་ཐོན་བྱས་ཅིག་ཚོགས་པ་ཅིག་བཙུགས་དགོས་ཡ་གི་ངས་རྒྱུ་མཚན་མཐོང་མ་སོང་། ད་ག་ནང་བཞིན་འདི་ལས་ལྷག་ག་དེ་ག་རེ་རེད་འདུག་བསམ་ཞུས་པ་ཡིན་པ་ཡིན་ན་ཅིག་ཚོགས་པ་འདི་གའི་ནང་ལོགས་ལ་ཕར་འཛུལ་བྱས་ང་རང་ཚོ་མཉམ་དུ་ལས་ཀ་ག་རེ་བྱས་འདུག་དེ་འདྲའི་གི་ཡང་ཅིག་དམིགས་ཡུལ་ཆེན་པོ་ཅིག་བཅངས་བྱས་འདུག་ང་ཚོ་གི་ད་ཅིག་ཚོགས་པ་དེ་དེབ་སྐྱེལ་མ་བྱས་ཡ་གི་དེ་འདྲ་ཅིག་ཡིན། གཉིས་པ་དེ་ལ་ག་རེ་ཞུ་བ་ཡིན་པ་ཡིན་ན། ད་རེད། གཞུང་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་རེད། ཁོ་རང་ཚོ་ད་ཕྱག་ལས་ཧང་སང་ཡང་མང་པོ་ཅིག་གནང་བསྡད་ཡོད་རེད། དེ་ལས་ལྷག་དེ་ང་ཚོ་མི་མང་ཡོད་དུས་ཙམ་པ་ཡང་མི་མང་ངོས་ནས་ཡང་སོ་སོ་སྒེར་གྱི་ག་ལབ་དགོས་རེད། དང་བླངས་ཐོག་ནས་ད་ཅིག་ཕྱག་ལས་གནང་ཡ་ཅིག་ཡོད་རེད། ང་ཚོ་བོད་པའི་རྩ་དོན་སྒང་ལ་ཡ་འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ད་འདི་ལབ་དུས་ང་རང་གི་ངོས་ནས་འདི་མིག་དཔེ་ཡོང་ཡ་གི་ཆེད་དུ་ད་ཅིག་གཙོ་བོ་བོད་མིའི་གཏམ་རྒྱུད་ནང་ལོགས་ལ་ང་རང་གིས་དཀའ་ལས་བརྒྱབ་བྱས་ད་འདུག་སེ་ཅིག་ད་ད་ལྟའི་ཆ་ལ་ཡ་ཅིག་དང་བླངས་བྱེད་མཁན་གཞོན་སྐྱེས་མང་པོ་ཅིག་ང་ཚོའི་འོག་ལ་ཡོང་གི་ཡོད་རེད། ད་ག་ནང་བཞིན་ཁོང་ཚོ་ལ་ཡ་ད་བོད་དོན་སྐོར་ལ་ཡ་གོ་རྟོགས་ད་ག་ལབ་དགོས་རེད། གོ་རྟོགས་ག་ལ་གང་འཚམ་སྤེལ་ཐུབ་ཀྱི་འདུག་ད་ག་ནང་བཞིན་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་ང་བོད་པ་ཅིག་ཡིན་བསམ་པའི་སྤོབས་པ་སྐྱེ་ཐུབ་ཡ་གི་ད་ག་ལབ་དགོས་རེད། སེམས་ནང་ལ་ཡ་ཚོར་བ་ཡ་ཤུགས་ཆེན་པོ་དེ་འདྲ་ཅིག་སྤྲད་ཐུབ་ཀྱི་འདུག་ད་འདི་ལབ་དུས་རེད། ད་ང་ཚོའི་བོད་མིའི་གཏམ་རྒྱུད་ཀྱི་དམིགས་ཡུལ་གཙོ་བོ་གཉིས་པ་དེ་དེབ་སྐྱེལ་མ་བྱས་ཀྱི་རྒྱུ་མཚན་གཙོ་བོ་གཉིས་པ་དེ་ད་ཅིག་མིག་དཔེ་ཡོང་ན་བསམ་བྱས་ད་ག་རང་ཡིན། ད་འདི་ལབ་དུས་མིག་དཔེ་ཡོང་ན་བསམ་པའི་དམིགས་ཡུལ་འདི་བཅངས་བྱས་འདི་བྱེད་དུས་ཡིན་དུས་ད་ང་རང་ཚོ་སོ་སོ་སོ་ཅིག་ད་རེད། བརྙན་ཐུང་འདི་གཟིགས་མཁན་ཚང་མ་ལ་སོ་སོ་སོ་ཅིག་བསམ་བློ་བཏང་གནང་དང་རེད་བ། ཁྱེད་རང་གིས་ཁྱེད་རང་བོད་པ་ཡིན་པ་དེ་གཙང་མ་གཙང་རྐྱང་རེད། ཅིག་ཁྱེད་རང་ད་རེད། ཨ་རིའི་པཱས་པོར་ཡོད་པ་མིན་ནའི་རེད། ད་ལུང་པ་ག་རེ་པཱས་པོར་ཡོད་པ་མིན་ནའི་ཁྱད་པར་ཡོད་མ་རེད། སེམས་གཏིང་ལ་ཡ་ཁྱེད་རང་ལ་ཡ་བོད་པ་ཡིན་པ་དེ་ཁྱེད་རང་གིས་མཁྱེན་གྱི་ཡོད་རེད། སེམས་གཏིང་ལ་ཡ་བོད་པའི་མི་ལ་ཡ་ཅིག་སྡུག་ག་ཅིག་བྱུང་ན་ཁྱེད་རང་ལ་ཡ་སེམས་ཕམ་གྱི་ཡོད་རེད། ད་ག་ནང་བཞིན་ཅིག་ད་བོད་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་དུས་ཁྱེད་རང་སེམས་ལ་ན་ཚ་ཡོད་པ་དེ་གསལ་པོ་གསལ་རྐྱང་རེད་རོ། ད་ཡིན་པ་ཡིན་ནའི་ལས་དྲི་བ་དེ་ག་རེ་རེད་ཞུ་བ་ཡིན་པ་ན། ཁྱེད་རང་གིས་ལོ་གཅིག་ནང་ལོགས་ལ་ཁྱེད་རང་གི་རྩ་དོན་ཆེད་དུ། བོད་དོན་ཆེད་དུ་རོ། ཉི་མ་ག་ཚོད་བཏང་གི་ཡོད། ཆུ་ཚོད་ག་ཚོད་བཏང་གི་ཡོད། དེ་ཅིག་དྲི་བ་བསྐུལ་གནང་དང་ཨ་ནི་ལན་དེ་གསལ་པོ་སླེབས་ཀྱི་རེད་བསམ་གྱི་འདུག་རོ། ད་འདི་ལབ་དུས་ད་ཐ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་འདྲ་བོ་ཅིག་བལྟས་པ་ཡིན་པ་ཡིན་ན། ད་རེས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གིས་ད་ཅིག་ཉིན་རེ་ཉིན་རེ་ལས་གཞི་འདྲ་བོ་དང་དེ་འདྲ་ཅིག་བརྩམས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་དམངས་དེ་ད་ཅིག་གསུམ་བཅུའི་དུས་དྲན་ལ་ཡ་ཅིག་ད་རེས་ཐོན་ཐུབ་འདྲ་བོ་ཅིག་དང་ད་ག་ནང་བཞིན་ཅིག་ད་བོད་ནང་ལ་དཀའ་ངལ་ཆེ་འཕྲད་དུས་ད་ད་ག་ནང་བཞིན་ཅིག་རེད། ད་ གོམ་བགྲོད་འགྲོ་ཡ་རེད། ད་ཧ་ཏོ་ན་ལོ་གཅིག་ལ་ཡ་བདུན་ཕྲག་གཅིག་དེ་རྗེས་འདི་འདྲས་ཀྱི་ད་ག་ལབ་ལས་གཞི་འདི་འདྲས་ནང་མཉམ་ཞུགས་ཡོང་གི་ཡོད་མེད་ཀྱི་ཨ་ནི་ད་སོ་སོ་སོ་དྲི་བ་ཅིག་བཏང་ན་ཧ་ལམ་ལན་གསལ་བོ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ར། ད་འདི་ལབ་དུས་ཙམ་པ་ཡ་རེད། ད་གིན་ཞུས་པ་ནང་བཞིན་དམིགས་ཡུལ་གཙོ་བོ་གཉིས་པ་དེ་ད་བོད་མིའི་གཏམ་རྒྱུད་ཀྱི་ལས་གཞི་འདི་བརྒྱུད་ནས་ད་མི་སྒེར་སོ་སོ་སོ་གི་ག་ག་ཚོད་བྱུང་གི་འདུག་ག་ཚོད་ཚོད་ཡོང་ས་རེད། དེ་དཔག་པའི་ཨ་ནི་ཅིག་ལས་གཞི་བརྩམ་ཡ་རེད། ད་ག་ནང་བཞིན་རྒྱབ་སྐྱོར་གནང་ཡ་རེད། ཨ་ནི་དེ་འདྲས་ཀྱི་ད་ཅིག་མིག་དཔེ་ཡོང་ཡ་ཆེད་དུ་ང་ཚོ་གི་ད་དེ་ལས་གཞི་ཅིག་རེད་མི་འདུག་ཚོགས་པ་ཅིག་མ་རེད་འདུག་ད་ད་ལྟ་བར་དུ་བཞག་བཞག་ཡོད་རེད། ད་འོན་ཏེ་ད་ང་ཚོ་བོད་མིའི་གཏམ་རྒྱུད་ཀྱི་ད་ཅིག་ག་ལབ་དམིགས་ཡུལ་རེད། ཚོགས་པ་དེབ་སྐྱེལ་བྱེད་མ་ཡོང་དགོས་ཡ་གི་རྒྱུ་མཚན་རེད། དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་ནས་ང་ཚོ་གི་ཅིག་ཉི་མ་ཉི་མ་གི་ཅིག་འགྲོ་སྟངས་འདྲ་བོ་ཅིག་འགྲེལ་བཤད་ཞུ་བ་ཡིན་ན། ད་གཙོ་བོ་ང་རང་གི་འགན་འཁྱེར་ནས་ད་ཞིག་ཞོགས་པ་ཆུ་ཚོད་8པ་ནས་དགོང་དག་མཚན་ཆུ་ཚོད་9པ་10པ་11མཚམས་མཚམས་12དེ་འདྲ་བོ་ཚོ་ད་ཅིག་ཡིག་ཚང་འདི་ནང་ལྷག་འགྲོ་གི་འདུག་ར། ད་འདི་མ་ཡིན་པའི་ཅིག་ཡིག་ཚང་ནང་བསྡད་པ་གཅིག་པོ་མ་རེད། ཡང་ཅིག་ཕྱི་ལོགས་ཕྱིན་བྱས་ཅིག་ལྟད་མོ་སྟོན་ན། ཅིག་ག་ལབ་ད་ཡུལ་སྐོར་སྤྲོ་འཆམ་སོགས་ལྟད་མོ་སྟོན་ན་ག་འདྲ་ཚོ་ཡང་མིན་ན་ཅིག་ག་ལབ་བོད་དོན་སྐོར་ལ་ཡ་ཌི་སི་ཀ་ཤན་གྲོས་གླེང་དེ་འདྲ་བཟོས་ན་ག་འདྲ་ཚོ་ད་དེ་འདྲ་གི་ད་ལྟ་བར་དུ་ཅིག་ལོ་5ཚེ་རིང་ག་ལ་ཡ་རོ་མུ་མཐུད་ནས་ད་ལྟ་བར་དུ་བྱེད་བྱེད་པ་ཡིན། བྱས་པ་མ་ཟད་ད་ད་ལྟ་བར་དུ་མི་སྟོང་ཕྲག་ག་ལབ་50མ་ཟིན་ལ་ཡ་ད་བོད་པ་མ་ཡིན་པའི་མི་སྟོང་ཕྲག་50མ་ཟིན་ཅིག་ལ་ཡ་ད་ཅིག་བོད་དོན་སྐོར་ལ་ཡ་གོ་རྟོགས་སྤེལ་ཐུབ་སོང་། ད་གཙོ་བོ་རེད་སྟོང་ཕྲག་50འི་ནང་ལོགས་ནས་ད་ག་ཚོད་ཙམ་ཅིག་གིས་ཅིག་བོད་དོན་ལ་ཕན་ཐོགས་ཀྱི་ཡོད་མེད་དེ་ད་ང་ཚོ་གི་ཚོད་དཔག་ཐིག་ཡ་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་ལས་ད་ལྟ་བར་དུ་ཅིག་འདིའི་ནང་ལོགས་ནས་ཡང་མང་པོ་ཅིག་ཨོ་ཀུན་བཟང་ང་རའི་ལུང་པ་ལ་ཡ་ངེད་ཀྱི་ཨེག་ཟི་བི་ཤན་ད་འགྲེམས་སྟོན་དེ་འདྲ་ཞིག་བྱས་ཡིན་ད། ཨོ་ཀུན་བཟང་ངས་ང་རང་གི་སློབ་གྲྭའི་ནང་ལོགས་ལ་ཡ་བོད་དོན་སྐོར་ལ་འགྲེལ་བཤད་དེ་འདྲ་ཅིག་རྒྱག་ཡིན་ད་ལབ་ནས་ད་དེ་འདྲ་གི་ཅིག་ཡང་སེ་ཡང་སེ་ཡོང་བསྡད་པ་ཅིག་ང་རང་གི་མིག་ལ་མཐོང་གི་འདུག་ར། ད་ད་ག་ནང་བཞིན་ད་ལས་གཞི་རེད། ང་ཚོའི་རྩ་དོན་ཡིན་པ་ནི་རེད་ར། བོད་དོན་ཁྱབ་བསྒྲགས་བྱས་ཡིན་པ་ནི་རེད། བོད་མིའི་གཏམ་རྒྱུད་ཡིན་པ་ནི་རེད། འདི་ཚོའི་ལས་གཞི་འདི་ཚོ་དེ་འདི་རེད་ཅིག་ག་ལབ་ར། ད་ལྟ་བརྩམས་བྱས་ད་ལྟ་ལམ་སང་འབྲས་བུ་ཐོན་ཡག་གི་དེ་འདྲའི་ང་རང་གི་རེ་བ་གལ་ཆེ་གི་མེད། ད་ཡིན་པ་ཡིན་ན་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་རྦད་དེ་ལོ་10་15འི་ནང་ལོགས་ལ་བསམ་བློ་བཏང་བ་ཡིན་པ་ཡིན་ན་ད་ལྟའི་ལས་གཞི་འདི་ཚོ་གིས་ཧ་ལམ་འབྲས་བུ་བཟང་པོ་ཅིག་སྟོན་ཐུབ་པའི་ཨ་ནི་རེ་བ་དང་ཡིད་ཆེས་ཡོད་རེད་བ། ད་འདི་ལབ་དུས་ཙམ་པ་ཡ་རེད། ད་ཅིག་ཕྱི་རྒྱལ་མི་ལ་ཡ་ཅིག་ལྟད་མོ་སྟོན་ཡ་རེད། བོད་དོན་སྐོར་གྲོས་གླེང་བྱས་རེད། ད་ག་ནང་བཞིན་ཅིག་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གཞན་དང་མ་འདྲ་བའི་ཅིག་ལས་འགུལ་བརྩམས་མཁན་རེད། བོད་དོན་སྒང་ལ་ཡ་ཅིག་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་དམངས་ཀྱི་ལ་ཡང་ཅིག་རྩ་དོན་གཅིག་པོ་མ་རེད། སྤྱི་ཚོགས་ཞབས་ཞུ་སྒང་ལ་ཡ་ཅིག་ཕྱག་ལས་གནང་མཁན་རེད། ད་དེ་འདྲའི་མི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་འདྲ་མ་འདྲ་ཡོད་དུས་ཙམ་པ་ཚང་མ་ལོགས་ལ་ཡ་ང་ཚོ་གི་བོད་མིའི་གཏམ་རྒྱུད་དེ་བརྒྱུད་ནས་འདུག་སེ་ཅིག་དྲི་བ་དྲིས་ལན་གྱི་བྱེད་ཡ་དང་ཁོ་རང་ཚོའི་སྒྲུང་བཤད་དང་དེ་འདྲ་གི་སྡིངས་ཆ་ཅིག་ག་དུས་ནས་ཕུལ་ཕུལ་བ་རེད། ད་འདི་ལབ་དུས་ཅིག་རེད། བོད་མིའི་གཏམ་རྒྱུད་ལ་ད་ལས་གཞི་ག་རེ་ཡིན་པ་ཡིན་ན་འགྲོ་སོང་མེད་པ་ཡོད་མ་རེད། ད་འགྲོ་སོང་མེད་པ་མེད་དུས་ཙམ་པ་ཡ་ད་ལྟ་བར་དུ་ཅིག་ད་ང་རང་གི་འགན་གཙོ་བོ་ལེན་ནས་ད་རེད། པར་རྒྱག་སྟངས་ཁྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། ཨ་ནི་བརྙན་ཐུང་བཟོ་སྟངས་ཁྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། ད་འདི་ལབ་དུས་2018ནས་བྱས་ནས་ད་ལྟ་བར་དུ་ཅིག་བོད་མིའི་གཏམ་རྒྱུད་ཀྱི་ཅིག་ང་རང་ལ་ཅིག་གླ་ཆ་ལེན་ཡ་ད་དེ་འདྲའི་ད་ལྟ་བར་དུ་བྱས་མྱོང་མེད་རེད་བ། དེ་འདྲ་བྱས་ཡ་བོད་མིའི་གཏམ་རྒྱུད་ལ་ཅིག་ག་ལབ་དངུལ་ཕོན་ཆེན་པོ་ཅིག་དང་སྦྱིན་བདག་ཆེན་པོ་ཅིག་དང་ཨ་མ་ཁྱེད་རང་ཚོ་གི་ལས་གཞི་དེ་ད་དེ་ཅིག་དཔེ་ཡག་པོ་འདུག་ཅིག་ཉི་མ་ཉི་མ་ལ་ཅིག་བོད་དོན་སྒང་ལས་གཞི་བརྩམ་གི་འདུག་དེ་ཡིན་དུས་ཡང་ཁྱེད་རང་ཚོ་ལོ་ག་ཚོད་འགྲོ་སོང་ལ་ཡ་ལོ་གཅིག་ལ་འགྲོ་སོང་ག་ཚོད་འགྲོ་འདུག་ང་ཚོ་བསྡད་ཡོད་ད་དེ་འདྲ་དེ་འདྲ་ཡིན་ད་དེ་འདྲ་ཅིག་ཡོད་མ་རེད། ད་ང་ཚོ་ལ་ད་ལྟ་བར་དུ་དེ་ལབ་དུས་ཙམ་པ་ད་ང་རང་གི་རེད། ད་གིན་ཞུས་པ་ནང་བཞིན་ཅིག་པར་རྒྱག་སྟངས་རེད། ད་ག་ནང་བཞིན་བརྙན་ཐུང་ཁྲ་ལ་ཕྲན་བུ་ཞིག་བཟོ་ཤེས་ཀྱི་ཡོད་རེད། ད་འདི་བེད་སྤྱོད་བྱས་བྱས་ཅིག་མིའི་ཆང་ས་མི་དེ་ཚོ་ཆང་ས་རྒྱག་དུས་དེ་ལ་ཡ་ཕྱིན་ད་ཅིག་ག་ལབ་ཆང་སའི་བི་ཌི་ཡོ་རེ་ཅིག་བཟོས། ཆང་སའི་བརྙན་ཐུང་རེ་ཅིག་བཟོས། དེའི་པེ་ཤ་རོབ་ཙམ་ཅིག་ཡོང་རྒྱུ་དེ་དེ་བླུགས། ཡང་འདི་བ་ནས་ཅིག་ལས་གཞི་ཆུང་ཆུང་དེ་འདྲ་ད་ཅིག་འདི་བ་ག་ལབ་ལས་གཞི་ད་དེ་འདྲ་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་དེ་འདྲ་ཡོད་རེད། དེ་འདྲ་ལ་ཡ་ཅིག་ཕྱིན། ཡང་འདི་བ་ནས་ཅིག་མ་དངུལ་དེ་ཚོ་ཅིག་རག་ན་དེ་བོད་མིའི་གཏམ་རྒྱུད་ནང་ལོགས་ཚུར་བླུགས། ད་གཙོ་བོ་འདི་མ་ཡིན་པའི་ཨ་ནི་ང་རང་གི་ད་ཅིག་ཕ་མ་སྤུན་ཀྱག་རེད་བ། ད་ཁོ་རང་ཚོ་རེད། ད་ཕ་མ་སྤུན་ཀྱག་གི་སྙིང་རྗེ་ད་ཀུན་བཟང་ད་ག་ལབ་ད་ཁྱེད་རང་གི་ཟླ་བ་གི་འགྲོ་སོང་གཏོང་ཡ་བསྡད་ཡོད། ད་ཁ་ཅིག་ལབ་ན་ཁོ་རང་ཚོ་གིས་ཧ་གོ་གི་རེད། ལས་གཞི་འདི་བྱས་ནས་ང་ལ་ཡ་ཅིག་པེ་ཤ་ཟ་ཡ་དེ་དེ་འདྲས་གལ་མེད་པ་ཧ་གོ་གི་རེད། ཡིན་པ་ཡིན་ན་ལས་ཁོ་རང་ཚོ་གིས་ག་དུས་ནས་ག་རེ་གསུང་གི་རེད་ལབ། དངོས་གནས་ཁོ་རང་འགྲིག་ཤག་ད་ང་རང་ཚོ་ནང་མི་ནང་ལོགས་ནས་མི་གཅིག་གིས་ད་ང་ཚོ་རྩ་དོན་སྒང་ལ་ཤུགས་རྒྱག་མཁན་ཅིག་ཡོད་ཟེར། དེ་འདྲས་ཀྱིས་ཁོ་རང་ཚོ་དུས་རྟག་ཏུ་སྤོབས་པ་ཆེན་པོའི་ངང་ནས་ཨ་ནི་ཅིག་ད་ཅིག་པེ་ཤ་ག་དུས་དགོས་དུས་ནས་འདུག་སྐུར་ཡ་གི་ད་ཁོ་རང་ཚོ་རེད། ང་རང་ཚོ་ང་རང་ནང་མི་གི་འདུག་ད་ལྟ་བར་དུ་རྒྱབ་སྐྱོར་གནང་གི་ཡོད། ད་འདི་མ་ཡིན་པའི་མཚམས་མཚམས་ད་རོགས་པ་དེ་འདྲ་ཡོད། ཁོ་རང་ཚོ་ཨོ་ཁེ་ད་རེས་དེ་པེ་ཤ་དཀའ་ངལ་ཡོད་ན་དེ་ཏིས་ཅིག་ད་འདུག་ཅིག་ག་ལབ་ད་ལས་གཞི་དེ་ཚགས་ཚུད་པོ་ཡོང་ཡ་ལ་ད་ལྟ་བར་དུ་ལོག་ནས་ ཡོང་རྒྱུ་འདྲ་བོ་ཅིག་ཡིན་རེད་བ། ད་འདི་ལབ་དུས་ཅིག་ལས་གཞི་དེ་ལོ་གཅིག་གི་འགྲོ་སོང་འདྲ་བོ་ཅིག་རྩིས་བརྒྱབ་པ་ཡིན་ན་ཧ་ལམ་འབུམ་བདུན་གྱི་གཡས་གཡོན་ལ་སླེབས་ཀྱི་འདུག་རེད་བ། ད་འབུམ་བདུན་ལོ་རེ་རེ་ལ་འབུམ་བདུན་བདུན་ལབ་དུས་ད་ད་ལྟ་བར་དུ་འདུག་ལོ་ལྔ་ཙམ་ཅིག་འདུག་ཕྱིན་རེད། ཡིན་པ་ཡིན་ནའི་ལས་ཅིག་ལས་གཞི་དེ་གལ་ཆེན་པོ་མཐོང་གི་འདུག་མུ་མཐུད་ནས་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན་ལས་གཞི་ཁ་ཤས་རེད། ད་འདི་ངས་ལ་ཡ་ཅིག་དྲི་བ་དྲིས་ལན་འཇིགས་མེད་ཨོ་རྒྱན་ལགས་ལ་དྲི་བ་དྲིས་ལན་གནང་དུས་ཙམ་པ་ཁོ་རང་གིས་འདི་གསལ་པོ་ཞུས་སོང་། ཅིག་ག་ལབ་དགོས་རེད། ལས་གཞི་ཁ་ཤས་ཅིག་གྲུབ་འབྲས་ལ་ཡ་བལྟས་ནས་ག་ལབ་དགོས་རེད། གྲུབ་འབྲས་ལམ་སང་ཐོབ་ཡ་མེད་པ་ནང་བཞིན་ཡིན་པ་ཡིན་ན་མུ་མཐུད་ནས་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ལབ་དུས་ཙམ་པ་བོད་མིའི་གཏམ་རྒྱུད་ཀྱི་ལས་གཞི་དེ་ངས་ད་ག་རང་མཐོང་གི་འདུག་ཅིག་འབྲས་བུ་ད་ལྟ་ལམ་སང་ཅིག་མེད་པ་ཡིན་པ་ཡིན་ན་རེད། རྒྱབ་སྐྱོར་བྱེད་མཁན་ད་ལྟ་ལམ་སང་ཏག་ཏག་མེད་པ་ཡིན་པ་ཡིན་ན་ལས་གཞི་འདི་མུ་མཐུད་ནས་འགྲོ་དགོས་ཡ་ཅིག་དང་མུ་མཐུད་ནས་སྤེལ་དགོས་ཡ་ཅིག་ངས་ཀྱི་དཔེ་གལ་ཆེན་པོ་མཐོང་གི་འདུག་ད་འདི་ལབ་དུས་ཡིན་པ་ཡིན་ན་འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡིན་ན་མུ་མཐུད་ནས་སྤེལ་དགོས་ཀྱི་ཡིན་ན་མི་སྒེར་གཅིག་ལ་ཡ་ད་ཅིག་ག་ལབ་དགོས་རེད། ཅིག་འབུམ་བདུན་དེ་འདྲ་ལོ་རྟག་པར་རེ་བཏོན་བསྡད་ཡ་གི་ད་དེ་འདྲ་གི་ཡང་ང་ལ་ཡ་ད་ཧ་ལམ་ད་མ་ནུས་པ་ད་མ་སོང་ན་དེ་འདྲ་མེད་རེད་བ། ད་འདི་ལབ་དུས་ཙམ་པ་རེད། ད་ཡང་ཅིག་ང་རང་ཚོང་པ་ཆེན་པོ་ཞེ་པོ་ཅིག་ད་ཅིག་ག་ལབ་དགོས་རེད། ད་དཔེ་ཤང་ཡོང་ཁུངས་ཆེན་པོ་ཞེ་པོ་ཡིན་པ་ཡིན་ད་འབུམ་བདུན་ལབ་དུས་ཁག་པོ་ཅིག་མ་རེད། ཡིན་པ་ཡིན་ན་ལས་ང་རང་ལ་ཡ་དེ་འདྲ་ཅིག་མེད་དུས་ཅིག་རེད། ད་བདུན་ཕྲག་གཅིག་ནང་ལོགས་ཧ་ལམ་གཟའ་སྤེན་པ་ཉི་མ་ཡི་མེད་པ་འདྲ་བོ་ཅིག་རེད། ད་ཅིག་གང་ལྟར་ད་ཡིག་ཚང་ནང་ཡོང་ད་ཀམ་པུ་ཊར་རེ་ཅིག་ངོ་ད་ཅིག་དེ་ནས་མི་སུ་ལ་འབྲེལ་བ་བྱེད་དགོས་དང་དྲི་བ་དྲིས་ལན་ག་རེ་བྱེད་དགོས་དང་ད་དེ་འདྲ་གི་རྦད་དེ་ད་རྩ་དོན་གང་ཡ་ག་ལབ་དགོས་རེད། ད་རེད། ད་ང་ཚོ་ཨེ་འདྲ་བྱས་ནས་ད་རྦད་དེ་ད་ཁྱོན་བསྡོམས་ལོ་རོ་ཅིག་ང་རང་2007ནས་བྱས་ནས་ད་ཅིག་སྤྱི་ཚོགས་ཞབས་ཞུ་ཞུས་ནས་ད་ལྟ་བར་དུ་2023ལོ་ཧ་ལམ་16་16ཙམ་ཅིག་ད་འདུག་རྫོགས་སྟབས་མི་བདེ་རེད་བ། ད་ད་ལྟའི་ཆ་ལ་ལོ་39སླེབས་ཀྱི་འདུག་ད་ཡིན་ནའི་དོན་དག་རྡོག་རྡོག་དེ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན་ཅིག་སྒེར་གཅིག་ལ་ཡ་ཡང་ཅིག་ལས་གཞི་དེ་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་ཀྱི་ཡོད་ན་ཅིག་འབུམ་བདུན་བདུན་དེ་འདྲ་བཏོན་ཐུབ་ཡ་གི་ད་ང་རང་ལ་ཡ་ནུས་པ་མེད། དེ་ལབ་དུས་ད་རེད། ད་གིན་བོད་མིའི་གཏམ་རྒྱུད་ཅིག་ངོ་སྤྲོད་ཞུས་པ་ཡིན། ང་ཚོ་གི་དམིགས་ཡུལ་ངོ་སྤྲོད་ཞུས་པ་ཡིན། ད་དེ་ལབ་དུས་ཙམ་པ་ཡ། ད་རིང་གི་བརྙན་ཐུང་གཙོ་བོ་འདི་བརྒྱུད་བྱས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ཅིག་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན། དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལ་འདུག་ཞལ་འདེབས་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་རེད། ཞལ་འདེབས་དེ་ཅིག་ཕོན་ཆེན་པོ་དང་དེ་འདྲས་གང་དགོས་མི་འདུག་ད་སོ་སོ་གིས་ཅིག་ག་ལབ་དགོས་རེད། དངོས་གནས་ཁོ་རང་ང་ཚོའི་ལས་གཞི་དེ་ཡག་པོ་འདུག་ཨ། དངོས་གནས་ཁོ་རང་ད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་བལྟས་པ་ཡིན་ན་མང་པོ་ཅིག་གིས་དུས་ཚོད་བཏོན་ཐུབ་ཀྱི་རེད། མང་པོ་ཅིག་གིས་དུས་ཚོད་བཏོན་ཐུབ་མ་རེད། ཡིན་པ་ཡིན་ན་ལས་དཔལ་འབྱོར་ཐོག་ནས་ད་ཅིག་ང་དང་ང་འདྲ་བའི་ད་དུ་བ་ཅིག་ལས་གཞི་བྱེད་མཁན་མང་པོ་ཡོད་རེད། ཨ་ནི་ཁོང་ཚོ་ལ་ཅིག་འདུག་དཔལ་འབྱོར་གྱི་རོགས་རམ་བྱས་བྱུང་བ་ཡིན་པ་ཡིན་ན། ད་ལས་གཞི་དེ་འདྲ་གི་བརྩམས་བསྡད་མཁན་མི་དེ་ག་ལ་ཅིག་ག་ལབ་དགོས་རེད། སེམས་ཤུགས་མ་ཆག་པའི་ཐོག་ནས་རོ། ཨ་ནི་ཅིག་ད་ལས་གཞི་དེ་འདྲ་མུ་མཐུད་ནས་སྤེལ་ཐུབ་ཀྱི་རེད་འདུག་ག་དུས་ནས་བསམ་གྱི་ཡོད། ད་འདི་ལབ་དུས་ཙམ་པ་ཡ་ཨ་ནི་ད་རེས་ཀྱི་བརྙན་ཐུང་འདི་བརྒྱུད་ནས་གཙོ་བོ་རེ་སྐུལ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་པ་ཡིན་ན། འདུག་ད་ང་ཚོ་བོད་མིའི་གཏམ་རྒྱུད་ལ་ཡ་ད་ཅིག་འདུག་ཞལ་འདེབས་གནང་རོགས་བྱེད་ཞུ་ཡ་ཡིན། ད་ང་ཚོའི་བོད་མིའི་གཏམ་རྒྱུད་ཀྱི་བརྙན་ཐུང་འདི་ཚོ་གཟིགས་པ་ཡིན་པ་ཡིན་ན། ད་ཡུ་ཊུབ་ནང་ལོགས་ད་ཞེ་པོ་ལྟ་མཁན་མང་པོ་མེད། དེ་ལས་ཅིག་ཕེས་བུག་དེ་ཚོའི་ནང་ལོགས་ད་རྦད་དེ་30000་40000་50000དེ་འདྲ་བརྒལ་འགྲོ་གི་རེད་ད། ད་འདི་ལབ་དུས་གལ་སྲིད་བརྙན་ཐུང་འདི་ད་རེད་ཅིག་སྤྱི་ཚོགས་ཀྱི་ལ་ཡ་མང་པོ་ཅིག་ལ་ཡ་གྲམ་གི་རེད། ད་ག་ནང་བཞིན་ལྟ་མཁན་དེ་འདྲ་མང་པོ་ཡོང་གི་རེད་བསམ་གི་འདུག་ར། དེ་ཡོང་གི་ཡོད་པ་ཡིན་ན་ཅིག་ལྟ་མཁན་ཚང་མ་ལོག་གིས་སོ་སོ་སོའི་འགན་ཅིག་ལེན་བྱས་སྒོར་མོ་10ཅིག་མ་བྱུང་ནའི་རེད་བ། འདུག་ཞལ་འདེབས་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་རེད། དེ་འདུག་མ་དངུལ་དེ་སློང་དགོས་ཡ་དེ་ཅིག་ང་རང་སྐྱིད་པོ་རྒྱག་པོ་བྱས་ནས་བསྡད་ཡ་དང་། ཅིག་ང་རང་ཁྲ་ཁྲ་ཟིང་ཟིང་གི་ལ་ཡ་ད་ག་ལབ་དགོས་རེད། འདུག་བསྡད་ཡ་དང་དེ་འདྲས་ཀྱི་དམིགས་ཡུལ་ཅིག་མེད་རེད་བ། ད་གིན་ཞུས་པ་ནང་བཞིན་རེད། 2018ནས་བྱས་ནས་འགོ་བཙུགས་ནས་ད་ལྟ་བར་དུ་བོད་མིའི་གཏམ་རྒྱུད་བརྒྱུད་ནས་ཅིག་ང་རང་ལ་གླ་ཆ་དང་དེ་འདྲས་གང་ཡང་སླེབས་མྱོང་ཡ་མེད། དེ་ལས་ལྷག་ག་དེ་ད་ང་རང་གི་ཅིག་པེ་ཤ་ཡོད་རྒྱུ་རེད། ད་ཅིག་ཕ་མས་རོགས་པ་བྱེད་རྒྱུ་རེད། དེ་གས་དེ་ཕར་བླུགས་པ་མ་གཏོགས་ཚུར་སླེབས་མྱོང་མེད། ད་འདི་ལབ་དུས་ང་རང་གི་ལས་གཞི་འདི་གལ་ཆེན་པོ་ཅིག་མཐོང་བྱས་རོ། ད་ང་རང་གི་འདུག་གདོང་བཏོན་ནས་ཨ་ནི་ཅིག་མི་མང་གི་ལ་འདུག་ཞལ་འདེབས་སློང་ཡག་གི་ཨ་ནི་འདུག་ག་ལབ་དགོས་རེད། ད་ལས་གཞི་ད་མ་སོང་ན་འདུག་བརྩམས་པ་ཡིན། ད་འདི་ལབ་དུས་ཙམ་པ་ཡ་གལ་སྲིད་དངོས་གནས་ཁོ་རང་ཡང་ལས་གཞི་འདིའི་སྐོར་ལ་ཡ་ཁྱེད་རང་ད་འདིའི་སྐོར་ལ་འགོ་ནས་མུ་མཐུད་ནས་འདི་ལས་གཏིང་ཟབ་པ་ཧ་གོ་འདོད་ཡོད་ན་ངས་འདིའི་འོག་ལ་ཁ་པར་ཨང་གྲངས་དང་ཚང་མ་བཞག་གི་ཡིན། ཨ་ནི་འདུག་ལབ་དུས་ཙམ་པ་ཡ་ད་རེད། ཅིག་ལས་གཞི་འདི་ཡ་རྒྱབ་སྐྱོར་གནང་མཁན་ཡོད་ན། ཨ་ནི་ང་ཚོ་ད་ད་ལྟ་རྒྱ་གར་ནང་ཡོད་པ་ཡིན་ན་ང་ཚོ་གུ་གལ་པེ་ཡོད་ར། ཨ་ནི་འདི་ལབ་དུས་གུ་གལ་པེ་ནམ་བར་དེ་དེ་བཞག་གི་ཡིན། ད་རྒྱ་གར་མ་ཡིན་པའི་ཡང་ཕྱི་རྒྱལ་བརྒྱུད་ལམ་ཁག་ལ་ཡ་བོད་པ་མང་པོ་ཅིག་ཡོད་དུས་གལ་སྲིད་ཁྱེད་རང་ཚོ་ཞལ་འདེབས་གནང་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཨ་ནི་ཅིག་ངེད་ཀྱི་ཝ་ཊི་སེབ་ཨང་གྲངས་ཐོག་ནས་འདུག་འབྲེལ་བ་ཞུ་རོགས་བྱེད་འདུག་ཞུ་ཡ་ཡིན། ཨ་ནི་ད་ད་ག་རང་ཡིན། ཨ་ནི་རེད། ད་ཅིག་ཞལ་འདེབས་མེད་པ་ཡིན་པ་ཡིན་ན་ང་ཚོ་ཡུ་ཊུབ་དེ་ལ་ཡ་ཨ་ནི་ཅིག་སབ་སི་ཀ་རའིབ་གནང་རོགས་བྱེད་ཞུ་ཡ་ཡིན། འདི་གལ་ཆེན་པོ་ཆགས་འདུག་ཁ་ཅིག་ ཡུ་ཊུབ་ད་ད་ལྟའི་ཆ་ལ་ད་ང་ཚོ་ཡུ་ཊུབ་ནས་ཅིག་པེ་ཤ་འདྲ་བོ་ཞུ་དེ་འདྲ་གང་ཡང་ཡོད་མ་རེད་ད། རེད། ད་དེ་ལས་དུ་ཡུ་ཊུབ་ནས་ཁྱེད་རང་ཚོ་གི་ཞལ་འདེབས་མེད་པ་ཡིན་པ་ཡིན་ནའི་ལས་རོ། རེད། ཡུ་ཊུབ་དེ་ཅིག་སབ་སི་ཀ་རའིབ་འདྲ་བོ་ཅིག་གནང་བ་ཡིན་པ་ཡིན་ན་ཡང་འདི་གས་ང་ཚོ་ལ་ཟླ་བ་གཅིག་ལ་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་བཟོ་ཡ་གི་འདུག་ལམ་ཁ་ཡོད་དུས། དེ་ཡིན་པ་ཡིན་ནའི་ལས་ད་ང་ཚོ་ཅིག་དུ་བ་ཤོག་གུའི་སྣག་ཚ་ཉོ་ཡ་རེད། ཤོག་གུ་ཉོ་ཡ་རེད། གློག་རིན་སྤྲད་ཡ་རེད། ཁང་གླ་སྤྲད་ཡ་རེད། ད་དེ་འདྲས་ལ་ཕན་ཐོགས་རེད་ཞུ་ཡ་ཡིན། ཨ་ནི་འདི་འདྲས་ཆུང་ཙག་ལས་གཞི་འདི་འདྲས་ཅིག་ད་སོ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 འི་འགན་འཁྱེར་ནས་ཨ་ནི་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་དོན་དུ་ལ་བོད་རྒྱལ་ལོ། ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ།